སྤུན་ས་གནས་འཇམ་དབྱངས་བློ་གྲོས་སློབ་གྲྭའི་གསར་འགོད་པ་མཁས་གྲུབ་དབང་པོ་ཡིན། ང་བསྟན་འཛིན་ལྷ་མོ་ཡིན། མཁས་གྲུབ་ལགས། དེ་རིང་ཉིན་མོ་འདི་དམིགས་བསལ་ག་རེ་ཡོད་རེད། སངས་རྒྱས་འཁྲུངས་སུ་ཟིན་པ། སངས་རྒྱས་པ་དང་མྱ་ངན་ལས་འདས་པའི་དུས་ཆེན་མཚོན་འདུག། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ས་ག་ཟླ་བའི་ཚེས་པ་15་དུས་ཆེན་ཁྱད་པར་ཅན་དེ་ལ། ང་ཚོ་ལས་རིམ་དུ་མ་འགྲོ་སོང་ཆེ་ཆེ་བ་ཆེ་ས་ལ་ཞུ་ཡོད། ཨ་ནི་ད་ང་ཚོ་ལས་རིམ་དང་པོ་དེ་མི་མང་འདུ་འཛོམས་བྱས་ཏེ་གྲུབ་ཟིན་པ་རེད། ཨ་ནི་ལས་རིམ་གཉིས་པ་དེ་ང་ཚོ་རྒྱལ་བའི་བསྟན་པའི་ཆེ་མཐོའི་བླ་མའི་མཆོད་པ་འགོ་འཛུགས་ཡ་ཡིན། ཨ་ནི་དབུ་མཛད་རྣམ་པ་ཚོ་འགོ་འཛུགས་རོགས་གནང་ཞེས་ཞུ་གི་ཡོད། ཐུགས་རྗེ་ཆེ། སྐྱབས་མགོན་རྡོ་རྗེ་དེ་ལ་གསོལ་བ། དེ། དེ་རིང་ས་ག་ཟླ་བ་དང་འབྲེལ་བའི་སངས་རྒྱས་ཀྱི་མཛད་རྣམ་སྐོར་ལ་ང་ཚོ་རྒན་ལྷ་ས་ཟླ་བ་ལགས་ནས་སྐར་མ་1ཞིག་དུས་ཚོད་ཡོད་རེད། དེ་ལ་བཀའ་སློབ་གསུང་བཤད་གནང་རོགས་གནང་ཟེར་ནས་ཞུ་གི་ཡོད། རྒན་ལྷ་ས་ཟླ་བ་ལགས། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ། ཞེས་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། ད་དེ་རིང་ང་ཚོ་དེ་ས་ག་ཟླ་བའི་དུས་ཆེན་འདི་ལ་བསྟུན་བྱས་ཨ་ནི་ད། ང་ལ་ཡ་དེ་ས་གནས་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ད་སློབ་གྲྭ་ཚོ་གི་ཨ་ནི་ལྟ་གྲུབ་དགེ་རྒན་གྱི་མིང་ཐེབས་ཆག་ཅིག་ཡོད་པའི་ཆ་ནས་ཨ་ནི་ད་སྐད་ཆ་ཁ་ཤས་བཤད་དགོས་ད་དུས་རེད་བྱས་བྱས་ད་བྱས་ཙང་དུས་ཆེན་གྱི་བཤད་ཀྱི་ཡོད་རེད་བ། ད་དང་པོ་དངོས་གནས་བྱས་ཡོད་ན་ད་དེ་རིང་ང་ཚོའི་བརྗོད་གཞི་དེ་ཨ་ནི་ས་ག་ཟླ་བ་དང་འབྲེལ་བའི་ཨ་ནི་སངས་རྒྱས་ཀྱི་མཛད་པའི་སྐོར་ལ་ལབ་ཡ་རེད། ཡིན་པ་ཡིན་ན་ཡང་ད་དུས་ཚོད་དེ་དུས་ཚོད་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད། སྐར་མ་10མ་གཏོགས་ཡོད་མ་རེད། འདི་སྐོར་ལ་ཡང་ད་ཅིག་ས་ག་ཟླ་བའི་སྐོར་ཅིག་བཤད་ག་འགྲོ་བ་ཡིན་ན་སངས་རྒྱས་ཀྱི་མཛད་པ་བཤད་མ་ཐུབ་ཡ་འདྲ་བོ་ཞིག་དུས་ཚོད་ཀྱིས་མ་འདང་ཡ་འདྲ་བོ་ཞིག་སངས་རྒྱས་སྐོར་བཤད་ག་འགྲོ་ན། ཨ་ནི་ཅིག་ག་ཚོད་རེད། ས་ག་ཟླ་བའི་སྐོར་བཤད་ཐུབ་ཡ་གི་ད་དུས་ཚོད་འདྲ་བོ་ཞིག་གང་ཡང་མི་འདུག་ལ། ཨ་ནི་གལ་སྲིད་ཡོད་པ་ཡིན་ན་ཡང་ང་འདྲ་བོ་ཅིག་བཤད་ཐུབ་ཡ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ད་ང་ཁོ་ག་རེ་ཟེར་དགོས་རེད། མིང་ཅིག་ཡོད་པའི་ཆ་ནས་ཨ་ནི་གང་ཐུབ་ཐུབ་ཅིག་མ་སོ་སོས་ཀྱིས་ཨ་ནི་འགྲེལ་བཤད་རྒྱག་གི་ཡིན། ཨ་ནི་དེའི་ཐོག་ལ་ཡང་རྣམ་པ་ཚོའི་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དྲི་བ་དྲིས་ལན་ག་རེ་ཡོད་པ་ཡིན་ན་ཡང་བཏང་རོགས་བྱེད། ཨ་ནི་ངས་དྲི་བ་དེ་ལ་ལན་རྒྱབ་ཐུབ་པའི་ངེས་པ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་དེ་རིན་པོ་ཆེ་ཡང་ཞུ་གི་ཡོད་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོས་ཚང་མ་ལ་འདིར་དོ་སྣང་གནང་ཡག་གི་ཆེད་དུ་ཨ་ནི་ཡིན། ད་དངོས་གནས་བྱས་ན་ད་དེ་རིང་ས་ག་ཟླ་བ་ཟེར་ཡ་དེ་ཁོ་ད་ག་རེ་ཟེར་དགོས་རེད། གཟའ་སྐར་གཅིག་གི་མིང་བཤད་ཀྱི་ཡོད་རེད། འདི་གང་ཡིན་ཟེར་ན་ད་ཁོ་ལོ་གཅིག་ལ་ཡ་ཟླ་བ་12བྱས། ཟླ་བ་12ཀྱི་ཟླ་བ་ཉ་གང་པ་དེ་ཨ་ནི་ཚེས་པ་15ལ་འཁེལ་གྱི་ཡོད་རེད། དེ་ལ་ཡ་སྐར་མ་ད་མི་འདྲ་བ་རེ་རེ་ཅིག་གི་ཨ་ནི་མཉམ་དུ་ལ་ཡ་ཤར་གྱི་ཡོད་བྱས་བྱས། ད་ད་ལྟ་སྐར་མ་ས་ག་ཟེར་ཡ་དེ་ད་དུས་ཚོད་དེ་ཚེས་པ་15ལ་ཡ་ད་འདུག་བྱས་བྱས། ད་ཟླ་བ་ཉ་གང་བ་དང་མཉམ་དུ་ལ་ཨ་ནི་ཤར་གྱི་ཡོད་ཙང་ད་དེ་འདྲའི་ཆ་ནས་ལྟ་རྒྱུ་འདྲ་བོ་ཞིག་རེད། ཨ་ནི་ད་དེ་ལས་གལ་ཆེ་བ་ཅིག་ལ་ཡ་ད་དེ་རིང་ང་ཚོ་ག་རེ་རེད་ཟེར་ན། ཨ་ནི་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ད་མཛད་པའི་སྐོར་ཨ་ནི་གྲངས་ཀྱིས་མི་ལང་བ་ཅིག་ཡོད་རེད། ཨ་ནི་ད་སྐར་མ་ཁ་ཤས་ཅིག་ནང་བཤད་ཐུབ་ཡ་གང་ཡང་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ད་དང་པོ་ཨ་ནི་སྐུ་བལྟམས་པ་ནས་ཨ་ནི་ག་ཟེར་དགོས་རེད་པ་ན། ཨ་ནི་རབ་ཏུ་མ་བྱུང་བར་དུ་གི་ཅིག་མདོར་བསྡུས་རོ་གཅིག་བྱས། དེ་ནས་རབ་ཏུ་བྱུང་ནས་མངོན་པར་རྫོགས་པར་སངས་མི་རྒྱས་བར་དུ་གི་གཅིག་བྱས། དེ་ནས་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་སྐུ་མྱ་ངན་ལས་མི་འདའ་བར་དུ་གི་ད་མཛད་པ་དེ་འདྲས་ཅིག་ག་རེ་ཟེར་ན་ང་མ་བསྡུས་བྱས། ད་ཅིག་མདོར་བསྡུས་བཤད་པ་ཡིན་ན་ཨ་ནི་ཕལ་ཆེར་ཏོག་ཙམ་ཞིག་གོ་འགྲོ་གི་རེད་བསམ་གྱི་འདུག་ད་དང་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡག་གི་ང་རང་ཚོ་གི་ད་ལྟ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སངས་རྒྱས་སྐྱབས་སུ་མཆི་ཟེར་ཡག་གི་སྟོན་པ་དེ་ད་འཁྲུངས་ནས་ལོ་2600ཙམ་ཞིག་འགྲོ་གི་ཡོད་རེད། ད་ད་ལྟ་ནས་བརྩིས་པ་ཡིན་ན། དུས་ད་ལྟ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་འདྲ་མིན་སྣ་ཚོགས་ད་ག་རེ་ཟེར་དགོས་རེད། ཅིག་རིག་གཞུང་འདྲ་མིན་སྣ་ཚོགས་ཤིག་ཡོད་དེ། ཡིན་པ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འོད་དང་གཟི་བརྗིད་འདྲ་བོ་དེ་ད་དུང་ཡིན་པ་ཡིན་ན་ཡང་ཆེ་རུ་འགྲོ་ཡ་མ་གཏོགས་ཆུང་འགྲོ་ཡ་གི་དེ་འདྲའི་གནས་ཚུལ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཨ་ནི་ད་ལྟ་འཁྲུངས་ནས་ལོ་2600ཙམ་དེའི་ནང་ལ་ཡ་ད་དང་པོ་ག་རེ་ཟེར་དགོས་རེད། ད་སྐུ་བལྟམས་ནས་ཨ་ནི་ད་ཁྱིམ་ལ་ཡ་བཞུགས་བྱས། ད་ག་ཅེ་རྒྱལ་པོའི་གི་ཕོ་བྲང་ལ་ཡ་ལོ་དགུང་ལོ་29བར་དུ་བཞུགས་པ་ཡིན་ཞེས་བྱས། ད་ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་ནས་དེ་ལབ་ཀྱི་ཡོད་རེད། ད་དགུང་ལོ་29བར་དུ་བཞུགས་ཡ་དེའི་དུས་ཚོད་དེའི་རིང་ལ་ཡ་ག་རེ་རེད་ལབ་པ་ཡིན་ན། དངོས་གནས་བྱས་པ་ཡིན་ན་རྒྱལ་པོའི་རྒྱལ་སྲས་རེད། ཁོ་རང་རྒྱལ་པོ་ལ་ངེས་པ་རེད། ད་གང་བྱས་ཡབ་རྒྱལ་པོ་གི་ཐུགས་རེ་ཞེ་དྲག་ཡོད་རེད། ད་ཁོ་རང་ལ་ཡ་རྒྱལ་པོ་བྱེད་བཅུག་ཡག་གི། དེ་ག་ནང་བཞིན་གྱི་འབངས་མི་སེར་ཚོ་ཡིན་པ་ཡིན་ན་ཁོ་རང་གི་མངའ་འོག་ལ་ཡོད་པའི་ཤཱཀྱའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་འཁོར་དེ་ཚོས་ཀྱིས་ཁོ་རང་ལ་ཡ་འདུག་སེ་བྱས་བྱས་རྒྱལ་པོ་འདུག་སེ་བྱ་ཡག་གི་ཨ་ནི་རེ་བ་ཞེ་དྲག་ཡོད་རེད་ལ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་འདི་ད་ང་ཚོ་མོ་དང་རྩིས་ཡིན་ཞེས་ལབ་ཀྱི་འདུག་ད་གང་ལྟར་ཡ་འོ་དེ་འདྲའི་ཐོག་ནས་ད་ལུང་བསྟན་ཆ་ཚང་ཡོད་བྱས་དེ་འདྲ་ཞིག་རེད། ཡིན་པའི་ག་རེ་ཟེར་དེ་མ་ཚད་ཨ་ནི་ཁོ་རང་ལ་ཡ་ད་དངོས་གནས་དྲང་གནས་ཀྱི་སྟོབས་དང་དབང་ཐང་ཟེར་ནས་མི་འདུག་ད་ང་རང་ཚོ་དེང་སང་བཤད་སྟངས་བྱས་པ་ན་རྒྱུ་དཔལ་འབྱོར་ཟེར་ནས་མི་འདུག་ཨ་ནི་མཐོ་གོ་ས་ཟེར་ནས་མི་འདུག་དངོས་གནས་དྲང་གནས་ཀྱི་དེ་རང་དེར་ཁ་སང་ང་ཚོས་ཅིག་ཡ་ཚད་འདྲ་བོ་གཞལ་ག་འགྲོ་ཡིན་ན་གཞལ་ཐུབ་ཡ་དེ་འདྲ་ཡོད་མ་རེད། ད་དཔེ་དངོས་གནས་དྲང་གནས་ཀྱི་ཚད་ལས་བརྒལ་བ་དེ་འདྲ་རེད། ཨ་ནི་དེ་མ་ཚད་ཨ་ནི་ཁོ་རང་ལ་ཡ་ ད་ག་རེ་ཟེར་དགོས་རེད། ང་ཚོ་གཞི་རྩ་མ་ཞུས་པ་ཡིན་ན་ད་སྐྱེ་དམན་ལབ་དགོས་རེད། ད་བཙུན་མོ་ཡོད་རེད། སྲས་ཡོད་རེད། ད་གང་ཅི་དུས་སུ་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་དེ་ཚོ་ཚང་མ་གཡུག་བྱས་དགུང་ལོ་29་བར་དུ་བཞུགས་ནས་དགུང་ལོ་29་ལ་ཡང་དེ་ཚོ་ཚང་མ་གཡུག་བྱས་ད་ཕྱིན་པ་རེད། དེར་ང་ཚོས་བསམ་བློ་གཅིག་བཏང་དགོས་རེད་ངེས་པར་དུ། གང་ཡིན་ཟེར་ན་ཨ་ནི་ཁོང་ཐུགས་རྗེའི་འོད་ཟེར་ཆུང་བ་རེད་པས། ཁོང་ག་རེ་ཟེར་ན་སོ་སོའི་གི་སྐྱེ་དམན་དང་སྤུ་གུ་དང་ད་ཡབ་དང་ཁྱིམ་ཚང་ཟེར་བ་རེད། ད་ག་ཚོད་རེད་དུ་ཚང་མ་གཡུག་བྱས་འགྲོ་དུས་ཙང་ལ་ཁོང་དེ་ཚོ་ལ་ཡ་ཨ་ནི་ཐུགས་བརྩེ་མེད་པ་རེད་པས། ཨ་ནི་ནང་ལ་ཡ་རྙོག་དྲ་རེ་ཞེ་པོ་བྱུང་ནས་ཁོ་བསྡད་སྙིང་མ་བྲོ་བ་བྱས་ནས་ཁོང་དུས་སུ་ཕེབས་པ་རེད་པས། རྩ་བ་ཉིད་ནས་མ་རེད། མ་རེད་བ། མ་རེད། ཡིན་པ་ཡིན་ན་ཡང་དེའི་རྒྱབ་ལོགས་དེ་ལ་ཡ་རྒྱབ་ལྗོངས་དེ་ལ་ཡ་ང་ཚོ་ཡིན་གཅིག་མིན་གཅིག་བསམ་བཏང་བ་རེད་ད། བྱས་ཙང་ཁོང་གང་བྱས་དེ་མ་བཞུགས་པ་བྱས་བྱས་ཕེབས་ཡག་དེ་ལ་ཡ་རྒྱུ་མཚན་ག་རེ་བྱས་ནས་ཕེབས་འདུག་བ། དེ་ང་ཚོ་ངེས་པར་དུ་ཤེས་པ་བྱས་བྱས་དམ་པའི་ཆོས་ཟེར་སྒྲུབ་དགོས་ཡག་གི་རྒྱུ་མཚན་གཅིག་དེ་ནས་ཤེས་ཀྱི་རེད་བྱས་བྱས་དེ་མདོར་བསྡུས་གཅིག་དེ་ཡིན། དེ་ནས་གཉིས་པ་དེ་ལ་ཡ་ཁོང་དེ་ནས་ཕེབས་བྱས་ཨ་ནི་ད་ག་རེ་ཟེར་དགོས་རེད། ང་རང་ཚོ་ནམ་རྒྱུན་ཡོངས་གྲགས་བྱས་བྱས་ལོ་དྲུག་དཀའ་བ་སྤྱད་ཟེར་ནས་ལབ་ཀྱི་འདུག་བ། ད་གང་ལྟར་ཀྱང་ཁོང་གིས་དཀའ་བ་གྲངས་ལས་འདས་པ་སྤྱད་ཡོད་རེད། དངོས་གནས་དྲང་གནས་ཀྱི་ང་རང་ཚོའི་མི་ཕལ་པའི་བློ་ལ་ཤོང་ཡ་ཁག་པོ་ཞེ་དྲག་རེད། ཉི་མ་རེ་རེ་ལ་ཡང་འབྲུ་རྡོག་མ་རེ་རེ་དང་ཨ་ནི་ག་རེ་ཡིན་ནའི་ཅིག་བཞེས་ནས་བཞུགས་པ་ཡིན་བྱས་བྱས། ད་ང་རང་ཚོ་ད་ལྟ་དཔེར་ན་མཆོད་རྟེན་རྣམ་དག་རེད། འདི་ག་ནང་བཞིན་དཔེར་ན་ལོ་དྲུག་དཀའ་བ་སྤྱད་ས་ལ་ཕྱིན་བྱས་ཨ་ནི་སངས་རྒྱས་སྐུ་དེ་མཇལ་བ་ཡིན་ན་ང་རང་ཚོས་མཐོང་གི་འདུག་བ། བྱས་ཙང་དེ་འདྲས་ཀྱི་དཀའ་བ་ཞིག་སྤྱད་ཡོད་རེད། དེ་འདྲས་ཀྱི་དཀའ་བ་སྤྱད་ཡ་དེ་ཡང་ག་རེ་རེད་ཟེར་ན་ཁོ་རང་ལ་ཡང་གཏམ་སྙན་གྲགས་འདྲ་བོ་ཅིག་དང་རྒྱུ་དཔལ་འབྱོར་འདྲ་བོ་ཅིག་དང་ཅིག་ཡོང་ཡ་ཆེད་དུ་རྩ་བ་ཉིད་ནས་མ་རེད། གང་ལྟར་ཀྱང་ཨ་ནི་ཁོ་རང་གི་གདུལ་བྱ་སེམས་ཅན་ཚོ་ལ་ཡ་ག་རེ་ཟེར་དགོས་རེད། དཔེར་ན་ཅིག་འདུལ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་དེ་འདུལ་ཡ་ལ་ཡ་ཨ་ནི་དང་པོ་དེ་ལ་ཡ་སོ་སོས་ཀྱི་འདུལ་སྟངས་དེ་ཤེས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་ནམ་རྒྱུན་དཔལ་ཆོས་ཀྱི་གྲགས་པས་ཐབས་བྱུང་དེ་རྒྱུ་ལྐོག་གྱུར་པ། དེ་བྱེད་པ་ནི་དཀའ་བ་ཡིན་བྱས་བྱས་གསལ་པོ་བྱས་ནས་གསུངས་ཡོད་རེད། གང་བྱས་མི་ལ་ཡ་ལམ་སྟོན་ཅིག་མ་ནོར་བ་ཞིག་བསྟན་པ་ལ་དང་པོ་ལམ་མ་ནོར་བ་བསྟན་ཡག་གི་ལམ་དེ་སོ་སོས་ཀྱི་ཚང་མ་མཁྱེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཁོང་གི་སློབ་པ་སློབ་གཉེར་ཟེར་ནའི་མི་འདུག་དཀའ་སྤྱད་སྡུག་རུས་ཟེར་ནའི་མི་འདུག་ཚད་ལས་བརྒལ་བ་སྐྱོན་བྱས་གང་བྱས་ད་ལོ་དྲུག་རིང་ལ་ཡ་འདུག་དཀའ་སྤྱད་བྱས་བྱས་གང་ལྟར་ཀྱང་ཨ་ནི་ད་དེ་རིང་གི་ཉིན་མོ་འདི་ལ་ཡ། ང་ཚོ་བོད་ཟླ་4་པའི་ཚེས་པ་15་ཟེར་བྱས་ད་སྤྱིར་བཏང་གི་ནང་པ་བརྩི་ཚུལ་འདྲ་མི་འདྲ་ཡོད་དེ། ཡིན་ན་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་བ་འདི་ཡིས་ག་རེ་ཟེར་ན་དེ་རིང་གི་དུས་ཚོད་འདི་ལ་ཡང་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་གི་ཨ་ནི་དུས་ཚོད་འདི་བརྩི་གི་ཡོད་རེད་ད། བྱས་ཙང་འདི་འདྲའི་གི་དུས་ཚོད་བཟང་པོ་འདི་ལ་ཡང་ང་ཚོས་དགེ་སྦྱོར་སྒྲུབ་པ་ཡིན་ན་དགེ་སྦྱོར་དེ་ཡང་ཨ་ནི་གཞན་དང་མི་འདྲ་བ་ཞིག་གོ་དུས་ཚོད་བཟང་པོ་ཞེ་དྲག་རེད། དུས་ཚོད་དངོས་གནས་དྲང་གནས་ཀྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་གི་ད་དུས་ཚོད་ཞིག་འཁེལ་གྱི་ཡོད་རེད། དེ་རིང་གི་ཚེས་པ་དེ། བྱས་ཙང་ཨ་ནི་རྟེན་དེ་ཡང་ཁོང་གིས་ད་ལྟ་གོང་དུ་ལབ་པ་ནང་བཞིན་བྱས་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་དུས་ཙང་ཁོང་དེ་འདྲའི་གི་སྐུ་དང་གསུང་ཐུགས་རྩ་ཆེན་པོ་ཆགས་ཡ་དེ་རྒྱུ་རྣམ་གྲངས་མཐའ་ཡས་པ་ཅིག་བསགས་བྱས་ཐུགས་རྩ་ཆེན་པོ་ཆགས་པ་རེད་མ་གཏོགས་ད་ག་སེ་བྱས་བྱས་ཨ་ནི་ཁོང་དེ་འདྲ་ཆགས་སོང་རྒྱུ་མ་རེད། བྱས་ཙང་ང་ཚོ་ཡིན་ན་སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་བྱས་བྱས་དེ་ཚོ་ང་ཚོས་སློབ་སྦྱོང་དེ་བྱེད་དགོས་རེད། འོ་དེ་བྱས་བྱས་ད་གང་ལྟར་ཀྱང་དེ་ནས་ད་མངོན་པར་རྫོགས་པར་སངས་རྒྱས་པ་རེད། ད་མངོན་པར་རྫོགས་པར་སངས་རྒྱས་ནས། མངོན་པར་རྫོགས་པར་སངས་དེ་ག་དུས་རྒྱས་རེད་ཟེར་ན་དགུང་ལོ་35་ལ་བརྩི་གི་ཡོད་རེད། ཡོངས་གྲགས་བྱས་ནས། ད་དེ་ནས་དགུང་ལོ་81་ལ་ཡང་དགོངས་པ་མྱ་ངན་ལས་འདས་ཟེར་གི་རེད། དུས་ཚོད་དེ་འདྲའི་གི་ཐུང་ཐུང་དེའི་ནང་ལ་ཡང་ཆོས་ཀྱི་ཕུང་པོ་84000་བྱས་བྱས་ད་ང་ཚོ་ཡོངས་གྲགས་ནམ་རྒྱུན་ལབ་ཀྱི་ཡོད་རེད། ད་གང་ལྟར་ཀྱང་84000་ག་རེ་ཡིན་ན་མིན་ན་ང་ཚོ་ནམ་རྒྱུན་མཇལ་བསྡད་ཡ་དེ་ཨ་ནི་མང་པོ་ཞིག་འདུག་བ། གང་བྱས། ད་ནམ་རྒྱུན་བཀའ་འགྱུར་པོ་ཏི་100་ལྷག་ཙམ་གསུང་གི་ཡོད་རེད། ད་གང་ལྟར་ཀྱང་ད་ཐུགས་བྱས་བྱས་དེ་འདྲས་ཀྱི་ད་ག་ཚོད་རེད། ད་དེ་ལ་ཡང་གང་ལྟར་ཀྱང་ང་ཚོས་སློབ་སྦྱོང་བྱེད་དགོས་ཡ་དེ་ད་གཙོ་བོ་དེ་དེ་རེད། བྱས་ཙང་ད་དེ་འདྲ་ཡིན་ཙང་ད་ག་ཚོད་རེད། དེ་ནས་ད་ཆོས་དེ་འདྲ་ཇི་སྙེད་ཅིག་གསུངས་པ་ཐམས་ཅད་ལོ་སེམས་ཅན་རང་གི་ཆེད་དུ་གསུངས་རྒྱུ་རེད། དེ་འདྲ་ཡིན་ཙང་ང་ཚོས་ཀྱིས་དེ་ལ་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་མཐར་དུས་ཚོད་མེད་པ་ཡིན་ཙང་སྡོམ་ཆུང་ཆུང་ཅིག་ནང་བརྒྱབ་ནས་བཤད་པ་ཡིན་ན། སངས་རྒྱས་ག་རེ་གསུངས་ཡོད་རེད། བསླབ་བྱ་ག་རེ་གནང་ཡོད་རེད། ད་ང་ཚོ་ལ་ཡ་ག་རེ་གནང་ཡོད་རེད་ཟེར་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཞེས་བྱས་སངས་རྒྱས་ཀྱི་བསྟན་པའི་ངོས་འཛིན་ཟེར་ན་ཡང་མི་འདུག་དེ་འདིར་བྱས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་། ད་གང་བྱས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་ཙང་ལ་སྡིག་པ་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ། དེ་ང་ཚོས་སློབ་སྦྱོང་བྱས་ནས་མ་གཏོགས་ཤེས་ཀྱི་མི་འདུག་བ། ད་ག་ང་ཚོས་གཅིག་བྱས་ན་སྡིག་པ་ཡོད་རེད། གཉིས་གཉིས་བྱས་སྡིག་པ་ཡོད་རེད་ཚང་མས་ལབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་སྡིག་པ་ཡོད་ལུགས་ཡོད་སྟངས་དེ་ང་ཚོས་ཤེས་དགོས་ཀྱི་ཡོད་རེད། ཤེས་པ་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ནམ་རྒྱུན་ག་རེ་ཟེར་ར། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ཡ་གི་ད་གང་བྱས་དེ་ནས་མ་བྱས་བྱས་ད་འདུག་སེ་རེད། འོ་ད་འདུག་བྱས་བྱས་ད་གང་ལྟར་ཀྱང་ཨ་ནི་དེ་ནས། ག་རེ་ཟེར། ད་རང་གི་སེམས་ནི་ཡོངས་སུ་འདུལ་ཞེས་བྱས། ད་ རང་གི་སེམས་འདུལ་དགོས་ཀྱི་ཡོད་རེད། ཐ་མ་ད་སྡོམ་རྒྱབ་པ་ཡིན་ན་རང་གི་སེམས་འདུལ་དགོས་ཀྱི་ཡོད་རེད། དེ་ལ་ཡང་འདུལ་སྟངས་ཤེས་དགོས་ཀྱི་ཡོད་རེད། རང་གི་སེམས་འདུལ་ཟེར་དུས་ཙམ་ལ་ད་ག་སེ་ཆོ་ལུས་ལུས་འདྲ་བོ་ཅིག་ག་ཚོད་རེད། བསམ་རྒྱུ་དྲན་རྒྱུ་མེད་པ་ཅིག་བསྡད་པ་ལ་ཡང་ཨ་ནི་སེམས་འདུལ་ཟེར་གྱི་མ་རེད། སེམས་འདུལ་ཟེར་དུས་ཙམ་ལ་ཁོང་ཁྲོའི་ཉེས་དམིགས་ཤེས་པའི་ཐོག་ནས་ཁོང་ཁྲོ་ལ་ཡང་བཟོད་སྒོམ་བྱེད་ཐུབ་ཡ་ཅིག་དང་། བྱམས་པ་དང་བརྩེ་བ་དང་བཟོད་པ་ཟེར་ཡ་དེ་ཚོའི་གི་ཡོན་ཏན་ཤེས་པའི་ཐོག་ལ་དེ་ལ་ཡང་ཨ་ནི་ང་ཚོའི་གི་དེ་ལ་རིན་ཐང་ཡོད་པ་ཞིག་མཐོང་པ་ཡིན་ན་དེ་ལ་སྤྲོ་བ་སླེབས་ཀྱི་རེད། དེ་ལ་སྤྲོ་བ་སླེབས་པ་ཡིན་ན་ཨ་ནི་དེ་ལ་ཡང་སློབ་སྦྱོང་བྱེད་ཀྱི་རེད། ད་གང་ཅི་མཐར་གཏུགས་ནས་བཤད་པ་ཡིན་ན་འོ་ད་འདི་རེད། ད་བྱས་ཙང་ད་སྐར་མ་10་དེ་བཙོངས་སོང་། ཨ་ནི་དེ་འདྲ་ཡིན་ཙང་ང་ཚོ་དུས་ཚོད་ཡོད་མ་རེད། བྱས་ཙང་ད་ག་རང་བཞག་གི་ཡིན། རྣམ་པ་ཚོས་དྲི་བ་ཡོད་པ་ཡིན་ན་ག་རེ་ཡིན་ན་གསུང་རོགས་བྱེད། ག་ཡིན་ཟེར་ན་ངས་ལན་རྒྱག་ཐུབ་པའི་ངེས་པ་གང་ཡང་ཡོད་མ་རེད། རིན་པོ་ཆེ་དེ་བཞུགས་ཡོད་རེད། ཨ་ནི་དེ་རིང་ང་གཉིས་ཁ་ཐུག་ལ་ཡ་ད་ངས་འདུག་སེ་ལན་རྒྱག་མ་ཐུབ་པ་དང་ཨ་འདི་འདྲ་ར་བྱུང་པ་ཡིན་ན་དེ་ང་ཚོ་དཔྱད་པའི་གཞི་རེད། རྗེས་མ་ང་ཚོ་ག་ལེ་ཡང་ལྟ་ཆོག་གི་རེད། གཟིགས་ཆོག་གི་རེད། འོ་དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་དག་སྣང་གནང་རོགས་བྱེད་ཞེས་ཞུ་གི་ཡོད། ངས་ནམ་རྒྱུན་སྤུ་གུ་ཚོར་རྟག་པར་ཞུ་གི་ཡོད། དེ་ག་ནང་བཞིན་ཕ་མ་ཚོ་ཡིན་ན་རེད། མི་མང་ཚོ་ཡིན་ན་ཚང་མ་ལོག་གི་དག་སྣང་བྱེད་རོགས་བྱེད་ཅེས་འོ་ད་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། རྒན་བློ་བཟང་ཐར་ལགས་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། ཨ་ནི་མི་མང་ཚོ་གི་གསུང་ཆོས་མཛད་པ་དང་འབྲེལ་བའི་ཐོག་ནས་དྲི་བ་ཡོད་ན་ད་ལྟ་དྲི་བ་བཏང་ན་འགྲིག་གི་རེད་ཟེར་ཞུ་གི། དྲི་བ་ཡོད་ན་ལག་པ་ཕྱག་བཀྱག་རོགས་གནང་། ཨ་ནི་དྲི་བ་ཕུལ་ན་འགྲིག་གི་རེད་ཟེར་ཞུ་གི་ཡོད། ཨོ། བཀྲ་ཤིས་བདེ་ལེགས། རྒན་བློ་བཟང་དང་རིན་པོ་ཆེ། ཨ་ནི་ངའི་དྲི་བ་དེ་ག་ཡིན་ལབ་ན། ད་ང་ཚོ་ཚང་མ་ཡིན་ད་འགའ་ཤས་ཤེས་ཀྱི་ཡོད། ད་འགའ་ཤས་ཤིག་ཤེས་ཀྱི་མ་རེད། འོ་དེ་དེ་འདྲ་ང་ཚོའི་ས་ག་ཟླ་བ་དེ་ད་དེ་འདྲ་ང་ཚོའི་དེ་བརྩི་ཚུལ་མ་འདྲ་བ་གཉིས་འདུག་བ། ད་གནས་བརྟན་སྡེ་པ་དེ་ཚོའི་བརྩི་ཚུལ་གཅིག་དང་། དེ་འདྲ་ད་ང་རང་ཚོའི་ཐེག་པ་ཆེན་པོའི་བརྩི་སྟངས། འོ་དེ་མ་འདྲ་དེ་ཁྱད་པར་དེ་ག་འདྲས་བྱུང་རེད། དེ་འགྲེལ་བཤད་ནི་ད་ཡང་ཚང་མ་ཤེས་བྱུང་། ཐུགས་རྗེ་གནང་། སྤྱིར་བཏང་སྟོན་པ་བཅོམ་ལྡན་འདས་ཨ་ནི་སྐུ་འཁྲུངས། ཨ་ནི་མངོན་པར་རྫོགས་པར་སངས་རྒྱས། སྐུ་མྱ་ངན་ལས་འདས། ད་དུང་ཕྱིར་ལོ་2500་ལྷག་གི་གནས་ཚུལ་ཅིག་རེད། སྤྱིར་བཏང་དེ་ལས་མི་མཐུན་པ་མང་པོ་ཡོད་རེད། ང་ཚོས་གཙང་མ་ཅིག་ཐག་བཅད་ཐུབ་དཔེ་དཀའ་ལས་ཁག་པོ་རེད། གནས་བརྟན་སྡེ་པའི་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་གྱི་གཅིག་བྱས། ཐེག་པ་ཆེན་པོའི་བརྩི་ཚུལ་གཅིག་བྱས། ད་དེ་ནང་ནས་ང་ཚོ་བོད་མཁས་པ་ནང་ལ་ཡ། བོད་ནང་ལོགས་ལ་ཡ་མཁས་པ་དེ་ཚོ་འཛུལ་ཚུལ་མང་པོ་ཡོད། ང་ཚོ་མང་པོ་བཤད་བསྡད་ན་ག་རེ་ཟེར་དགོས་རེད། ད་དེ་ཐག་ཆོད་ཐུབ་ཡ་ཅིག་དང་བཤད་ཚར་ཡ་ཅིག་རེད་མི་འདུག་གནས་ཚུལ་མང་པོ་འདུག་ཡིན་ན་གཙོ་བོ་གཙོ་བོ་སྐར་རྩིས་རིག་པའི་ཐོག་ལ་ཡ་ནི་བརྩི་སྟངས་མི་འདྲ་བ་དེ་སྐོར་ལ་གཅིག་འགྲོ་གི་ཡོད་ཅིག་ཨ་ནི་དུས་ཚོད་མཚམས་བཟུང་དང་ཅིག་སྐར་རྩིས་རིག་པ་སྐོར་ལ་ཡ་ནི་དུས་ཚོད་མཚམས་བཟུང་སྟངས་ཏོག་ཙམ་མི་འདྲ་ཙང་དེ་སྐོར་ལ་ཁྱད་པར་ཏོག་ཙམ་འགྲོ་འདུག་ཡོད་ས་རེད་ཞུ་གི་ཡོད། དྲི་བ་དེ་མིན་ཧ་གོ་མ་སོང་། ད་ལྟ་ས་ག་ཟླ་བ་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་ཡོད་ན། དྲི་བ་གཅིག་ག་རེ་ཡག་ལོས་ཁྱད་པར་གང་ཡང་ཡོད་མ་རེད། སོ་སོ་དོགས་པ་ཡོད་དེ་དེ་རིང་གོ་དགོས་རེད་པ། དྲི་རོགས་གནང་། རིན་པོ་ཆེ་གཙོས་པའི་ལྟ་གྲུབ་དགེ་རྒན་རྣམ་པ་དང་རྒན་ལགས་རྣམ་པ། ཨ་ནི་ཕ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་དྲི་བ་འདི་ག་རེ་ཡིན་ཟེར་ན། ད་ལྟ་དེ་དེ་རིང་གི་དུས་ཆེན་30་ཉིན་མོ་ད་སྟོན་པ་སངས་རྒྱས་སྐུ་འཁྲུངས་པའི་གི་ཉིན་མོ་ཟེར་དེ་འདྲ་ཅིག་ཟེར་གྱི་ཡོད་རེད། ས་ག་ཟླ་བའི་ཚེས་པ་15་དེ་ལ། ཡང་ལུགས་10་ལ་ས་ག་ཟླ་བའི་ཚེས་པ་7་དེ་ལ་འཁྲུངས་སྐར་ཅིག་བརྩི་བསྡད་ཀྱི་འདུག་དེ་གཉིས་གཉིས་ཅིག་གི་ཁུངས་གཏུགས་ས་གཙོ་བོ་འདྲ་བོ་དེ་ག་བ་ག་བ་རེད་ཟེར་དྲི་བ་གཅིག་དེ་དེ་ཡིན། དྲི་བ་གཉིས་དེ་ད་ལྟ་གོང་ནས་དྲི་བ་གཅིག་ཞུས་སོང་། དེ་འདྲ་བོ་འདྲ་གཅིག་རེད། ད་གནས་བརྟན་སྡེ་པའི་ལུགས་དང་མ་འདྲ་བ་ཅིག་གནས་བརྟན་སྡེ་པའི་ལུགས་བྱས་ན་ཁོ་ཟླ་བ་ཁོ་རང་ལོགས་ཀ་ཆགས་བསྡད་འདུག་དེ་བྱེད་དུས་ཨ་ནི་མི་མཐུན་པ་ཆེན་པོ་ཅིག་ཡོང་གི་འདུག་དེ་གཉིས་ཀྱི་ད་འགལ་བ་འདྲ་བོ་སེལ་ཡག་གི་ཅིག་དགོངས་པ་གཅིག་ཏུ་ལེན་ཡག་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། དང་པོ་དེ་ལ་ཡ་ངས་དྲི་བ་གནང་བ་དེ་ལ་ཐུགས་རྗེ་གནང་ཟེར་གྱི་ཡོད། གང་ཡིན་ཟེར་ན་ང་ཚོ་མི་མང་ཚོ་དོགས་པ་ད་ཡོད་ཀྱི་རེད། ཏན་ཏན་ཡོད་རེད། དེ་ཡིན་ན་ཅིག་ཡར་ལངས་དུས་ཙམ་ལ་འཚེར་པོ་ཞེ་པོ་ཅིག་དེ་ང་ཚོ་བོད་པའི་ལུགས་སྲོལ་རེད་དོ། ད་དངོས་གནས་ཡིན་ད། བྱས་ཙང་ང་ཚོ་ཨེ་འདྲས་བྱས་བྱས་ང་ཚོ་ཡར་རྒྱས་བཏང་ཡ་ཡིན་པ་ཡིན་ན། ཏོག་ཙམ་ད་སློབ་སྦྱོང་བྱེད་ཡ་ལ་ཏོག་ཙམ་བློ་ཁོག་ཡོད་ན་གལ་མི་འདུག་ཨ། དྲང་པོ་བཤད་ན་བློ་ཁོག་ལ་བར་ད་ཅིག་ཏོག་ཙམ་དགོས་ཀྱི་འདུག་ཨ། ད་ཁོ་བྱས་ཙང་ཁོ་ག་རེ་ཡིན་ན་མིན་ན་ང་ཚོ་ལན་རྒྱག་མཁན་ཅིག་ཡིན་པ་ཡིན་ན་ཏག་ཏག་རྒྱབ་ཐུབ་མིན་ད་མི་ཤེས་ཏེ། གང་ལྟར་ཀྱང་ཡང་ཁོ་ཅིག་བསམ་བཏང་སའི་གཞི་འདྲ་བོ་ཆགས་འགྲོ་གི་རེད་བ། ད་དེ་རྩ་བའི་གི་ད་ལྟའི་གི་དྲི་བ་དེ་དྲི་བ་གཉིས་ཤིག་འདུག་བ། ད་དེ་སངས་རྒྱས་ཨ་ནི་ག་ཚོད་རེད། ད་མ་ད་སངས་མ་རེད། ད་དེ་ག་ས་དེ་སྐུ་བལྟམས་པ་དེ་ཚེས་པ་7་ལ་སྐུ་བལྟམས་པ་རེད་ཟེར་མཁན་གཅིག་དང་། 8་ལ་སྐུ་བལྟམས་པ་རེད་ཟེར་མཁན་གཅིག་གཉིས་ཡོང་བསྡད་ཀྱི་འདུག་དེ་ཏན་ཏན་རེད། བྱས་ཙང་ད་ད་ལྟ་ཕལ་ཆེར་ཁུངས་ག་པར་གཏུགས་ཡིན་ན་ད་མི་ཤེས། ད་ངས་ནམ་རྒྱུན་དེ་ད་ལྟ་ག་རེ་ཅིག་དུ་བ་འདྲ་མ་འདྲ་ལྟ་གི་ཡོད་དེ། ཡིན་པ་ཡིན་ན་དམིགས་བསལ་གྱི་དེ་ཁུངས་ཞིབ་པོ་ཅིག་གང་ཡང་མཐོང་མ་སོང་། ད་ཡིན་པ་ཡིན་ན་ཡང་ཕལ་ཆེར་ཚེས་པ་7་མེད་འགྲོ་བསམ་གྱི་ཡོད་རེད། ད་ག་རེ་བྱས་ནས་ཟེར་ན། འདི་ཚེས་པ་8་དེ་ང་ཚོས་ཀྱི་ ད་ནམ་རྒྱུན་བོད་པའི་གི་གཏམ་རྒྱུད་འདྲ་བོ་ཞིག་བརྩི་གི་འདུག་ག་རེ་ཡིན་ན་ཚེས་པ་8་ཟེར་འདྲ་བོ་15་ཟེར་འདྲ་བོ་ཅིག་ད་དུས་ཚོད་སྤྲད་དེ་ཅིག་བརྩི་གི་ཡོད་སོང་ཙང་དེ་འདྲའི་འདྲ་བོ་ཅིག་ཁུངས་གཏུགས་བྱས་ཕལ་ཆེར་8་ལ་འཁྲུངས་པ་རེད་ལབ་གི་མེད་འགྲོ་བསམ་གི་འདུག་ད་ཡང་མིན་ན་ནི་སྲོད་དང་ཐོ་རངས་ཀྱི་ཕར་ཚུར་ཅིག་དབྱེ་མཚམས་འདྲ་བོ་དེ་ད་ཡང་བརྩི་སྟངས་མི་འདྲ་མི་འདྲ་ཡོད་ཀྱི་རེད་བསམ་གི་འདུག་ད་དེ་ཡིན་པ་ཡིན་ན་དེ་ད་ཐག་ཆོད་ནས་འདི་རེད་ཟེར་ཅིག་བཤད་ཐུབ་མ་སོང་རེད་བ། གཅིག་བྱས། དེ་ནས་དྲི་བ་གཅིག་ལ་ཡ་ད་ལྟ་གོང་གི་དྲི་བ་དེ་དང་འདྲ་བོ་ཡིན་གསུངས་འདུག་ད་དེ་དངོས་གནས་རེད། སྤྱིར་བཏང་བྱས་པ་ན་སངས་རྒྱས་འཁྲུངས་ནས་ལོ་2600་ཡས་མས་ཅིག་སྐད་བཤད་ཀྱི་ཡོད་རེད། ད་དེ་ལ་ཡ་ང་ཚོ་གི་ག་རེ་ཟེར་དགོས་རེད། ཅིག་ནམ་རྒྱུན་ནས་སྤྱིར་བཏང་ནས་ཅིག་ག་རེ་ཟེར་དགོས་རེད། གྲུབ་མཐའི་སྐད་ཆ་བཤད་དུས་གྲུབ་མཐའ་གོང་འོག་གཉིས་ལ་ཡ་བཤད་ཚུལ་ཏོག་ཙམ་ཏོག་ཙམ་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་གི་ཁོ། དེ་ག་ནང་བཞིན་གྱི་སྔགས་དང་ཡང་དེ་འདྲའི་སྐད་བཤད་དུས་ཁོ་དུས་ཚོད་དེ་ཚོ་ཁོ་ཏོག་ཙམ་ཏོག་ཙམ་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་གི་འདུག་ད་དེ་ག་རེ་ཟེར་རྩ་བའི་གི་དགོངས་པ་བཞེས་ས་དེ་ག་པར་བཞེས་ནས་བྱེད་ཀྱི་ཡོད། ད་དེ་གསལ་པོ་ཅིག་ཧ་གོ་མ་སོང་། ད་ཡིན་པ་ཡིན་ན་དེ་རིང་དྲི་བ་དེ་རིན་པོ་ཆེ་དེ་ཞུ་ཡིན་ཙང་གཉིས་ཀ་ལ་ཡིན་ལ་ར་ཨ་ནི་ཏོག་ཙམ་བློ་བདེ་པོ་བྱུང་། ངས་འདི་འོ་ད་ཤེས་མ་སོང་། ངས་ད་ནི་གོང་དུ་ཞུས་ཡིན། བྱས་ཙང་ལོ་ཡུན་རིང་པོ་འགྲོ་ཚར་དུས་སྐབས་ལ་ཡ། ཨ་ནི་གཏན་འཁེལ་དཔེ་དཀའ་ལས་ཁག་པོ་རེད་དེ་ཚོ། ག་རེ་ཟེར་ན་དེ་སྔོན་མ་ནས་རྒྱ་གར་ནང་ནས་མར་དེ་རྙོག་དྲ་འདུག་སྟེ་ཐག་ཆོད་མི་འདུག་ཨ། དེ་བྱེད་དུས་སྐབས་ལ་ང་ཚོས་ཐག་བཅད་ཐུབ་ཡ་རེད་མི་འདུག་ཟེར་ཞུས། ང་ཚོ་སྔོན་ཞུས་སོང་ད་ལྟ། དཔེར་ན་རྒྱལ་བ་ལྔ་པ་ཆེན་པོ་དང་པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པ་དེ་འདྲས་ཀྱི་བོད་མཁས་པ་ཁག་ཅིག་གི་བཞེད་ཚུལ་གཅིག་བྱས། དེ་མ་ཡིན་མིན་ཡང་ཁག་ཅིག་གིས་གཅིག་དཔེར་ན་སྐུ་བལྟམས་པའི་མཛད་པ་དེ་ལ་ཡང་། ཚེས་པ་15་དེ་ལ་ཁ་ཤས་ཀྱིས་ལྷུམས་སུ་ཞུགས་པའི་གི་མཛད་པ་རེད་ཟེར། མ་རེད། སྐུ་མར་བལྟམས་པའི་མཛད་པ་རེད་ཟེར། དེ་འདྲས་ཀྱི་མི་མཐུན་པ་གཉིས་ཡོང་བསྡད་ཀྱི་ཡོད་རེད་ཟེར་ཏེ། འདི་ཚོ་ལ་ང་ཡིན་རྒྱུ་ཡ་རྒྱ་གར་གྱི་གཞུང་ལ་ཡ་རྒྱ་གར་གྱི་མཁས་པ་འདི་ཚོ་ལས་གཞུང་ལ་བཤད་ཚུལ་མི་མཐུན་པ་དེ་འདྲ་ཡོད་ས་རེད། དེ་ལ་ཡ་ཁུངས་གཏུགས་བྱས་ཡིན་ན་ང་གཞུང་ཇི་མ་ཇི་བཞིན་ངས་ག་སུ་རེད། ཚིག་ངར་བཅོས་ཡ་མེད་ཟེར་ཞུ་གི་ཡོད། དེ་འདྲ་འདུག་དེ་ང་ཚོ་ལམ་སང་ང་ཚོ་འདྲ་བོ་ཅིག་གིས་དེ་འདྲས་ཀྱི་ཐག་གཅོད་ཐུབ་ཡ་རེད་མི་འདུག་བོད་མཁས་པ་ང་ཡིན་ཟེར་མཁན་དེ་ལ་ཁག་གཉིས་འདུག་བཞེད་ཚུལ་མི་འདྲ་གཉིས་འདུག་རྒྱལ་བ་ལྔ་པ་ལ་སོགས་པ་དེ་འདྲས་ཀྱི་ཤོག་ཁ་གཅིག་གི་བཞེད་ཚུལ་གཅིག་རེད། དེ་མ་ཡིན་གྱི་ཤོག་ཁ་བཞེད་ཚུལ་གཅིག་རེད། དེ་ཟེར་ཏེ་ཟེར་གར་སོགས་གཏིང་ཟབ་པོ་རེད། དཀའ་ལས་ཁག་པོ་ག་ཟེར་དེ་ལོ་རྒྱུས་ངོ་འགྲོ་བ་རེད་བ། རིག་པ་བཏང་ཡ་ཡོད་མ་རེད། དེ་ལ་ཡ་ཉམས་ལེན་སྒོ་ནས་ཉམས་རྟོགས་སྒོ་ནས་བཤད་འགྲོ་ཡོད་མ་རེད། ཁོ་ལོ་རྒྱུས་ཀྱི་དེ་ལ་ཡ་ཨ་ནི་ཁུངས་གཏུགས་དགོས་དུས་ཀྱི་ལོ་རྒྱུས་ལ་ཡ་ཡུན་རིང་པོ་འགྲོ་ཚར། དེ་ལ་ཡ་ཨ་ནི་མཁས་པ་ཚོ་གི་བཞེད་སྲོལ་མི་མཐུན་པ་ལ་བཞེད་སྲོལ་མི་མཐུན་པ་དེ་ག་དགོངས་པ་བཞེས་ན་སྐར་རྩིས་རིག་པ་ལ་ཐུག་དགོས་ཀྱི་རེད་བསམ་དྲན་ཡོད་རེད། ངས་སྐར་རྩིས་རིག་མི་ཚོ་དེ་ལབ་ད་ལྟ་སྐར་རྩིས་རིག་པ་རྩི་སྟངས་སྐོར་ལ་དེ་ལ་ཐུག་གི་ཡོད་རེད་ཟེར་ལབ་འདུག་ལགས་སོ། ད་ལྟ་དྲི་བ་གཏོང་མཁན་གཉིས་ཆ་ལ་སྙིང་ཐག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ནས་དེ་རྗེས་ལ་ང་ཚོ་ལས་རིམ་གཉིས་པ་དེ་མེ་ཏོག་རིན་པོ་ཆེ་ནས་ང་ཚོ་ཆོས་ཕྱོགས་དང་འབྲེལ་བའི་གི་བཀའ་སློབ་ལ་དེ་གནང་རོགས་གནང་ཟེར་ནས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཞུ། ལྷག་པར་དུ་ས་གནས་མི་མང་ཡོངས་དང་ཨ་ནི་ཕ་མ་ཨ་ནི་སློབ་ཕྲུག་ད་ག་ནང་བཞིན་གྱི་སློབ་གྲྭའི་གི་ལས་བྱེད་རྒན་ལགས་རྣམ་པ་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་ད་རེས་དེ་འདུག་བྱས་ནས་ད་ང་རང་ཚོ་སྤྱི་འཐུས་ཀྱི་ཨ་ནི་པའི་ལས་བཟང་པོ་ཞེ་པོ་ཅིག་བསགས་ཀྱི་གོ་སྐབས་དེ་དཔེ་མི་སྲིད་རྩ་ཆེན་པོ་དང་། མ་འོངས་པ་ང་རང་ཚོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ལ་ཡ་ཡང་ཆོས་དང་ཟང་ཟིང་གི་མཉམ་དུ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ངང་ནས་ལོངས་སྤྱོད་ཡས་ཀྱི་ང་ཚོ་ལས་ཡང་སྐལ་པ་བཟང་པོ་བསགས་ཡོད། དེ་ལས་ཀྱང་ང་ཚོ་སྨོན་ལམ་ཡག་པོ་རྒྱག་པ་ཡིན་ན་དེ་ནི་ག་སུ་རེད་དེ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་ཨ་ནི་རྒྱུ་ལ་འགྲོ་ཡས་ཀྱི་དགེ་བ་དེ་བསགས་པ་ཡིན་སོང་ཙང་ཨ་ནི་ད་རེས་འདི་ལ་ཡ་ཕེབས་མཁན་ཚང་མ་ལ་ཡང་ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་རེད། ད་ལྟ་གི་ངས་ང་ཚོ་འདི་འདྲ་ནས་འདི་ཚིག་གི་ཁ་སྣོན་དེ་རྒྱག་བསམ་སོང་ལན་འདི་ལ་ཡ། དཔེ་ཆ་བཞག་ན་རོ། ད་ང་ཚོ་སེ་ར་བྱེས་དགེ་བཤེས་རིན་ཆེན་དངོས་གྲུབ་ཟེར་ཡོད་རེད། ཁོ་རང་གིས་ད་ང་དགོངས་ཞུ་ཡིན་ན་ཅི་ལབ་ད་ཁོ་རང་ལ་མེད་ང་དགོངས་ཞུ་བཏང་ནས། ད་ཁོང་གིས་ཁོ་རང་གི་སྐར་རྩིས་རིག་པ་རྩིས་གཅིག་རྒྱབ་སྟངས་སྐོར་ལ་གཅིག་འགྲིག་གི་མི་འདུག་ཟེར་ན་ད་ལྟ་ང་ཚོ་ས་ག་ཟླ་བ་རེད། ལྷ་བབས་དུས་ཆེན་རེད། ད་ནང་བཞིན་གྱི་ཆོས་འཁོར་དུས་ཆེན་ཡོངས་སུ་རྫོགས་པ་ནོར་ཤེས་བོད་པ་ཚོས་འདི་ལབ་འདུག་འདུག་དཔེ་ཆ་བཞག་ན་དེ་འདྲ་ཡོང་འདུག་ད་རིགས་གཅིག་གིས་དེ་འདྲ་ལབ། སོ་སོ་གི་རིག་པ་རང་དང་གཅིག་གཅིག་བཤད་ནས། ཨ་ནི་མ་འོངས་པར་ད་ཁོ་གིས་ད་ལྟ་བཤད་དེ་ད་ང་ཡིག་ཆ་ལ་ཁོའི་ཡིག་ཐོག་ཕོག་ནས་བསྡད་སོང་ནས་ག་ཟེར་ཏེ་PDF་བཟོ་བཏང་འདུག་ད། ད་དེ་ལོ་མང་མང་པོ་ལབ་སོང་ཡང་འདི་ཤོག་ཅིག་ལས་ཡོང་འགྲོ་ཡང་འདོད་ཚུལ་མི་འདྲ་བ་འདི་གཅིག་ཆགས་འགྲོ་བ་འདི་འདྲ་མང་པོ་ཅིག་ཡོང་བསྡད་ཡོད་ས་རེད་ཟེར་ཨེ་ཞུ་རེད། ད་སོ་སོ་གི་བསམ་བློ་བཏང་ནས་གཅིག་ཨེ་དེ་བྱས་ནས། དེ་ས་ལོ་རྒྱུས་ཟེར་དེ་ལ་ཡ་ཞིབ་པོ་ཞིབ་པོ་གི་དེ་རིག་པ་བཏང་རེད་དེ་ཞེ་དྲག་ཆེན་པོ་དང་དེ་ཁོ་རང་གི་དེ་རྩིས་ཡིག་རྒྱག་གི་ར་ཁོ་ཡ་ང་ཚོ་བོད་ཀྱི་སྐར་རྩིས་རིག་པ་རྩིས་རྒྱབ་ཤེས་དང་ད་ང་དབང་ཞུ་ཁོ་རང་གི་རྩིས་ཤེས་ཡོད་ས་ར། འོ་ད་རྩིས་དེ་རྒྱག་ར་ང་ཚོ་ནམ་རྒྱུན་ལྷ་བབས་དུས་ཆེན་རེད། ས་ག་ཟླ་བ་རེད། ད་ག་ནང་བཞིན་གྱི་ཆོས་འཁོར་དུས་ཆེན་ཚང་མ་ནོར་ཤེས་ལ་དེ་འདྲ་ཡོང་བསྡད་ཀྱི་འདུག་ད་བྱས་ཙང་ཞིབ་པོ་ཞིབ་པོ་ཡ་ཁུངས་གཏུགས་ཟེར་ན་ནི་ག་རེ་ཟེར་ནས་ཏོ་ཏོ་ཏན་ཏོ་ལ་ཡ་ཞིབ་པོ་ཁུངས་གཏུགས་འདྲ་བྱས་ཡོང་ས་མ་རེད་པ་དེ་ཚོ། འོ་ལགས་སོ། དེ་འདྲ་བྱས། ད་སྐབས་སུ་བབ་པ། ད་ལྟ་ཆོས་ཕྱོགས་ཀྱི་ཞག་དང་ནི་ང་ཚོའི་མི་ཚེ་སྐྱེལ་སྟངས་དེ་འདྲའི་སྐོར་ལ་རེད་ཞེས་ད་ལྟ་ང་ལ་ཡ་ཁོ་རང་ཚོ་བརྡ་ལན་གཏོང་ནས་ད་འདི་ཚོ་ང་ཚོ་ བོད་ཁ་བ་གངས་ཅན་ལྗོངས་ལ་ཡ་བཀའ་དྲིན་ལྷག་པར་དུ་ཆེ་བའི་ཨ་ནི་རྒྱ་གར་གྱི་པཎྜི་ཏ་ཆེན་མོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་ཞེས་མར་མཛད་བཞག་པའི་དེ་གི་ཨ་ནི་པའི་འགྲེལ་བ་འདྲ་པོ་བྱས་ནས་རྗེ་རིན་པོ་ཆེ་གི་ལམ་རིམ་རྒྱས་འབྲིང་བསྡུས་གསུམ་ཡོད་པའི་ལམ་རིམ་བསྡུས་དོན་ནང་ལ་ཡ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། དེ་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦྲུལ་བ་ཤ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པར་དགོས། ཞེས་ནས་ཨ་ནི་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱ། ཐར་འདོད་ཕྱག་བྱ་དེ་བཞིན་ཨ་ནི་བསྐྱང་འཚལ་ལོ་ཟེར་རྗེ་རིན་པོ་ཆེས་གདམས་པ་ཅིག་གནང་འདུག་བ། ད་དེ་ཡི་དུས་སྐབས་ལ་ད་ལྟའི་གི་ཆ་ལ་ཡང་ང་རང་ཚོ་དངོས་གནས་ཀྱི་དལ་བརྒྱད་འབྱོར་བཅུ་ཚང་བའི་གི་མི་ལུས་ཅིག་ཐོབ་པ་རེད་ད། ད་མི་ལུས་དེ་ཨ་ནི་པའི་འཕྲོ་བརླག་མ་གཏོང་བ་ཅིག་ནི་ང་ཚོས་ག་འདྲས་བྱེད་དགོས་རེད་ད། སྟོན་པ་བཅོམ་ལྡན་འདས་ཀྱིས་ཕུན་ཚོགས་སྡེ་བཞི་ཟེར་གསུངས་པ་རེད་བ། ནོར། འདོད་པ། ཆོས། ཐར་པ་ཟེར་གྱི། ང་ཚོ་ད་ལྟ་དེ་བོད་ཀྱི་རྒྱན་ལུགས་ནང་ལ་ཡང་ཕུན་ཚོགས་སྡེ་བཞི། མ་རེད་མ་རེད། དེ་སྲིད་ཞི་ཕན་བདེ་འདོད་དགུ་འབྱུང་བའི་དེ། ཨ་ནི་ག་རེ། ཨོ། ཕུན་ཚོགས་སྡེ་བཞི་མངའ་ཐང་རྒྱས་ཟེར་གྱི་ཡོང་ག་ང་ཚོ་བོད་ཀྱི་རྒྱན་ལུགས་ནས་ཕུན་ཚོགས་སྡེ་བཞི་ཟེར། རྣམ་པ་ཚོ་ད་ལྟ་བར་དུ་ཕལ་ཆེར་དོ་སྣང་གང་ལ་བྱུང་ཡོད་པ། ཕུན་ཚོགས་སྡེ་བཞི་ཟེར་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཨ་ནི་གདམས་ངག་ཅིག་རེད། དེ་ཡང་ག་རེ་ཟེར་ན། ང་ཚོ་མི་ཚང་མ་ཆོས་བྱེད་ཐུབ་ཀྱི་མ་རེད་བ། མི་ཚང་མ་ཆོས་བྱེད་ན་ཆོས་དཔེ་མི་ལ་རས་པ་ནང་བཞིན་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་སྐབས་ལ་ཕུན་ཚོགས་སྡེ་བཞི་ཟེར་དེ་ཡིན་གཅིག་མིན་གཉིས་དགོས་ཀྱི་རེད་ད། འདོད་པ། ནོར། ཨ་ནི་ཆོས། ཐར་པ་ཟེར། དེ་ཡིན་དུས་སྐབས་ལ་ང་རང་ཚོ་སྤྱི་བཏང་གི་འཇིག་རྟེན་འཁོར་བ་པ་ཟེར་དེ་ལ་ནོར་ལོངས་སྤྱོད། ལྟོ་གོས་གཏམ་གསུམ་གང་ག་དགོས་ཀྱི་རེད། རེད་དེ་དེ་གཅིག་པུ་ཆེད་ལ་ང་རང་ཚོ་རྒྱུགས་དེ་ནས་ཨ་ནི་གྱོང་སྤྲད་ས་གང་ག་དེ་ང་རང་ཚོ་ཆོས་ཕྱོགས་ལ་སྤྲད། ཨ་ནི་དགེ་བ་བསགས་ཡ་ལ་སྤྲད། ཨ་ནི་དུས་ཚོད་བཏང་ཡ་དང་ཚང་མ་དེ་ཨ་ནི་ཅིག་སྡིག་པ་བསགས་ཡ་དང་རྣམ་གཡེང་ངོ་ལ་ཡ་དེ་བྱེད་འདུག་འདུག་ང་ཚོ། ཆོས་བྱེད་ས་ཤོར། ང་གང་ནས་གཅིག་གཅིག་འགྲོ་དགོས་ཟེར། ང་གང་ནས་གཉིས་གཉིས་འགྲོ། དཔེ་ཆ་བཞག་ན། བུ་རུ་ཇི་ལ་ཡ་ང་ངོ་ཤེས་པ་ཞིག་ཐུག་སོང་། ང་བུ་རུ་ཇི་ལ་མར་སྤོ་ཡོད་ཟེར་ནས་ནི་དེ་ཡིན་ཟེར་ནས་མཚམས་མཚམས་ང་ཚོ་ཚོགས་ཚོགས་ཡོད། ཨོ། དུས་ཚོད་ཡོད་ན་ང་ལ་སྐད་བཏང་ཤོག་ལབ་རེད། ཨོ་ཟེར་ན་ཉི་མ་གཅིག་ང་ཚོས་ཚོགས་ཤིག་ཚོགས་རེད། དེ་དུས་ཡོད་ཤོག་ལབ་ཡིན། ཡ་ཡ་ཟེར། རྗེས་ཟེར། ཨོ་ང་ད་རེས་གང་མ་སོང་། སོབ་སྐྱེ་མེད་ཅིག་ང་གཉིས་ཀ་བུ་མོ་རེད་གཅིག་འདི་ལ་ང་གཉིས་ཟ་ཁང་གཉིས་ལ་ཁ་ལག་ཟ་བའི་སྐད་ཆ་ང་གང་མ་སོང་ལབ་རེད། ད་དངོས་གནས་བྱས་ན་སོག་པོ་བུ་མོ་དེ་ཁྱོད་གཉིས་གྲོགས་མོ་ཡིན་ན་ཁ་ལག་ཟ་ཡའི་དུས་ཚོད་ག་དུས་བཟོ་བཟོ་ར་བ། ཚོགས་ཚོགས་ཡ་དེ་ཚེ་སང་དུས་ཚོད་སྐབས་སྐབས་མ་དེ་ཁྱི་གི་མ་ར། ཚུར་ཡོང་དགོས་ར། དེ་ད་འདི་དང་པོ་ཁོ་རང་ཡོང་མི་ལབ་རེད། རྗེས་ལན་སྤྲད་དེ་ང་གང་གི་མི་འདུག་ཁ་ལག་ཟ་བ་འགྲོ་གི་ཡོད་ལབ་རེད། དཔེ་ཆ་བཞག་ན་འདི་འདྲ་ཅིག་རེད། ང་ཚོ་གྱོང་སྤྲད་ས་དེ་ཆོས་ལ་སྤྲད། རོ། དུས་ཚོད་བཏང་ཡ་དེ་ཨ་ནི་དཔེ་ཅིག་སོ་སོ་ད་ལྟ་དངོས་གནས་བཤད་ན། ཁེ་བཟང་དེ་ཆོས་ཕྱོགས་ལ་ག་ཚོད་ལེན་ཐུབ་ཐུབ་ལེན་དགོས་པ་དང་། ང་ཚོ་ཁེ་ཕྱོགས་ལ་ཆོས་ཕྱོགས་ལ་གྱོང་སྤྲད་ས་ག་རེ་ཡིན་ན་ཆོས་ཕྱོགས་ལ་སྤྲད་བཞག་དགོས་ར། དེ་ང་ཚོ་བལྟས་ས་ནི་དགོངས་པ་བཞེས་དགོས། ནང་བཞིན་རྒྱུན་དེ་ནི་དཔེ་གལ་ཆེན་པོ་རེད། ད་ཆོས་ཟེར་དེ་ཞེ་པོ་ཞེ་པོ་གི་ང་རང་ཚོ་གི་དཔེ་རྗེ་མི་ལ་རས་པ་ནང་བཞིན་དཔེར་ན་ང་ཚོ་གྲྭ་ཆས་གྱོན་པའི་སྐད་ཆ་རེད། ལོ་གཏུགས་ན་དེ་དཔེ་ཆ་ལྟ་བའི་སྐད་ཆ་རེད། དེ་ལ་བསམ་པ་བརྒྱ་ཆ་100་ནས་100་ཆོས་དཀའ་ལས་ཁག་པོ་འདུག་བ། ཉོན་མོངས་དུག་གསུམ་ཟེར་དེ་ཤུགས་ཆེན་པོ་རེད་བ། དཔེ་མི་སྲིད་ཤུགས་ཆེན་པོ། ཁོ་ལང་ཚོ་ཁོ་མེད་པ་བཟོ་ཐུབ་ཀྱི་མི་འདུག་བ། དེ་བྱེད་དུས་ཡིན་ན་ཡང་སོ་སོ་གི་སོ་སོའི་སེམས་གཏིང་ལ་ཡ་ཆོས་ལ་དད་པ་དང་ཡིད་ཆེས་དང་། ནམ་ཞག་རྒྱུན་ནས་ཨ་ནི་ཅིག་སྡིག་སྤོང་དགེ་སྒྲུབ་བྱས། སེམས་པ་བཟང་པོ་བྱས། མི་ལ་གནོད་མི་བྱེད། དེ་ག་དུས་ཡིན་ན་ང་ཚོ་སེམས་ཁུར་དགོས་དཔེ་གལ་ཆེན་པོ་རེད། ཆོས་ཟེར་ཡ་དེ་ཡིན་གཅིག་མིན་གཉིས་ཀྱི་ཅིག་ག་རེ་ཟེར་རེད། སྐུ་གཅིག་མདུན་ལ་ཡ་ལྷ་སྐུ་འདྲ་གཅིག་མདུན་ལ་ཡ་ཨ་ནི་ཅིག་ཕྱག་ར་ཡི་ཚད་མིག་ནང་བཙུམ་སྨོན་ལམ་དེ་འདྲ་མ་རེད་བ་ཟེར། གཙོ་བོ་རྒྱལ་བ་རིན་པོ་ཆེ་ཡིས་ང་རང་ཚོ་ལ་ཡ་དོན་དག་རྡོག་རྡོག་དེ་དངོས་གནས་བྱས་ན་ནང་ཆོས་ཚང་མ་ཧ་གོ་དགོས་ཀྱི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཤག་ཆོས་ཀྱི་སྙིང་པོ་དེ་གསུངས་པ་རྒྱལ་བ་རིན་པོ་ཆེ་གིས། གཞན་ལ་གནོད་པ་མ་བྱེད། ཕན་པ་སྒྲུབས། གལ་སྲིད་གཞན་ལ་ཡང་ཕན་འདོགས་མི་ཐུབ་ན་ཨ་ནི་གནོད་པ་མ་བྱེད་ཟེར། གནོད་པ་མ་བྱེད་ཟེར་འདི་གསུངས་དང་། དེ་ང་རང་ཚོ་ག་དུས་ཡིན་ན་སེམས་ཁུར་དགོས་པ་རེད། ག་དུས་ཡིན་ན་སེམས་ཁུར་དགོས་རེད། ང་རང་ཚོ་སྤྱི་བཏང་ཅིག་ང་རང་ཚོ་འཇིག་རྟེན་པ་ཟེར་དེ་ལ་སྐད་ཆ་འདྲ་མི་འདྲ་མང་པོ་ཡོང་གི་རེད། མི་དེ་མི་བར་ལ་ཡ། ཨ་ནི་ང་རང་གཉིས་བར་ལ་སྐད་ཆ་བྱུང་ན་ང་རང་གཉིས་བར་ལ་བཞག་འདི་ཕར་ལེན་མ་བྱེད་ཚུར་ལེན་མ་བྱེད། དཔེ་ཆ་བཞག་ན། དེ་གི་ཨ་ནི་གྲོགས་པོ་གྲོགས་མོ་བར་ལ་མང་པོ་འཁྲུག་འདུག་ད་དེ་ཚོ་ཡིན་ན་ལ་ང་རང་ཚོ་གནོད་པའི་གི་རང་བཞིན་སྡིག་པའི་གི་རང་བཞིན་འགྲོ་གི་རེད། གནོད་པ་ཆེ་པོ་འགྲོ་གི་རེད། ནམ་རྒྱུན་ང་ཚོ་ཕྲ་མ་ཟེར་རྒྱུ་ར། སྡིག་པ་མི་དགེ་བ་10་ནང་ནས་ཕྲ་མ་ཟེར་རྒྱུ་ཡ། འདི་ཨ་ནི་དཀྲུག་ཤིང་རྒྱག་པའི་སྐད་ཆ་རེད་བ། དེ་དཔེ་མི་སྲིད་སྡིག་པ་ཆེན་པོ་རེད། དཔེ་ཆ་བཞག་ན་འདི་ཚོའི་ཚུལ་བྱས་ན་ཨོ་ང་གཉིས་ད་རེས་སྐད་བཤད་རེད། ཁོ་གཞན་མ་དེར་འདི་འདྲའི་ལབ་སོང་། ཨོ་དེ་ཕར་ལབ་ན་ཆོས་ཡོད་མ་རེད། མི་མི་དགའ་ཆགས་རེད། སྡིག་པ་བསགས་པ་རེད། འདི་འདྲའི་ཡང་ཆོས་ང་ལ་བསམ་གཏོང་ན་དེ་ཚོ་ཆོས་དགེ་བ་ཆགས་འགྲོ་གི་ར། དེ་ཚོ་དེ་འདྲའི་རེད། ད་ནང་བཞིན་ང་རང་ཚོ་ཅིག་ནམ་རྒྱུན་ཟླ་བ་ཟླ་བ་ལ་ཡ་སྡུག་དཀའ་ལས་ཤི་མ་ཤི་བྱས་ནས་གཞུང་གི་ཁྲིམས་ཀྱི་ཁྲིམས་ཐོག་ནས་ཨ་ནི་ང་རང་ཚོ་ཁྲལ་མང་པོ་ལེན་གྱི་ཡོད་རེད། མི་མང་པོ་ཅིག་གིས་ཨོ་ད་དཀའ་ལས་རྒྱག་མ་རྒྱག་ན་ཁྲལ་མང་ཁྲལ་ཤེས་གོ་ཁྲལ་ཁྲལ་སྐད་ཤོར་འདུག་ཡིན་ན་ཡང་ཁྱོད་ཡིན་ཟེར་ས་ཡོད་མ་རེད། མིན་ཟེར་ས་ཡོད་མ་རེད། ཁྲལ་མ་རྒྱག་རང་རྒྱག་རེད། ནི་གཞུང་གི་ཁྲིམས་ནང་འགྲོ་དགོས་དུས་སྐབས་ཡ། དེ་ལས་སོ་སོ་བསམ་པ་ཡག་པོ་ཅིག་ཨོ་ད་ཁྲལ་སྤྲད་དེ་ང་རང་རྒྱག་ས་ཡི་གོ་སྐབས་ཡིན། ང་དངོས་གནས་ཀྱི་དེ་ཟླ་གཅིག་ལ་ངས་འདི་གའི་ཚུལ་གྱིས་པ་མི་ལ་ཞལ་འདེབས་རྒྱག་ན་རྒྱག་ཐུབ་ཀྱི་མ་རེད། ད་གཞུང་གི་ཨ་ནི་ཆབ་སྲིད་ཇུས་དེའི་གི་འོག་ལ་ང་རང་གི་ཨ་ནི་དེ་གཞན་ལ་པ་གར་ཟེར་ང་ཚོ་ཁྲལ་གྱི་པེ་ཤ་དེ་གང་འདྲའི་ཅིག་ལ་འགྲོ་གི་འདུག་ང་ཚོ་ཁྲལ་གྱི་ཡི་གེ་སླེབས་ཀྱི་འདུག་བ། དེ་ལ་གོ་གོ་བཏང་བའི་མ་ཅིག་ད་ཧང་སང་འགྲོ་གི་འདུག་དེ་ཕན་ཆེ་པོ་ཞིག་རེད་འདུག་ནང་པ་སངས་རྒྱས་པའི་ཆོས་ཟེར་དེ་བསམ་བློ་འཁོར་ཕྱོགས་ཀྱི་སྐོར་ལ་ཆོས་ཡིན་དང་མིན་འགྲོ་ཡ་ལ་ཡ་ཁྱད་པར་ཆེན་པོ་ཡོང་གི་རེད། དེ་ནི་ཡིན་དུས་སྐོར་ཡ་སོ་སོ་ཁྲལ་གང་བརྒྱབ་པ་དང་ཨོ་མི་མང་པོ་ཅིག་ལ་ཕན་ཐོགས་ཡ་ད་ཡིན་ད་ཡིན་ད་ཨེ་ཡིན་ཟེར་ན་ངས་སེམས་ཁྲལ་བྱས་ན་ཡང་དེ་རྒྱབ་རྒྱབ་རེད། གང་ལྟར་ནས་དེ་ང་རང་ཅིག་དངོས་གནས་ཕར་སྦྱིན་པ་བཏང་བཏང་ཡིན་སེམས་པ་དང་སྦྱིན་པ་ཟེར་ཡོད་ར། དེ་འདྲ་ཕར་སྦྱིན་པ་སོ་སོ་ང་ཚང་མ་ལ་སུ་ཕན་ན་མ་བཏང་ཡིན་ང་སྤྲད་ཡིན་ཟེར་བ་དེ་སྦྱིན་པ་ཆགས་འགྲོ་གི་རེད། ད་སྦྱིན་པ་ཟེར་བའི་ཅ་ལག་ཅིག་སྤྲད་པ་དེ་སྦྱིན་པ་ཟེར་གྱི་མ་རེད་ད། སྦྱིན་པ་ཁོ་རང་ངོ་བོ་ལ་གཏོང་བའི་སེམས་པ་དེ་སྦྱིན་པ་ལ་བཞག་དགོས། ཐ་ན་སྦྱིན་པ་གཏོང་ལ་ཡིན་གཅིག་མིན་གཉིས་དངོས་པོ་ཅིག་སྤྲད་དགོས་མ་རེད། སོ་སོ་ཅིག་གི་དགེ་བའི་རྩ་བ་དེ་མི་སྐྱོ་པོ་དང་ནད་པ་དང་ཨ་ནི་པའི་སྡུག་བསྔལ་གྱི་གནང་འདི་གི་དེ་ཚོ་ལ་ངའི་དགེ་བའི་རྩ་བ་ལ་བརྟེན་ནས་ཨ་ནི་ཁོ་ཚོའི་སྡུག་བསྔལ་མེད་པར་ཤོག་དེ་ངས་དེ་ཁོ་ཚོའི་པའི་ཕན་པར་ཤོག་ཟེར་བསམ་བཏང་པ་ཡིན་ན་སོ་སོའི་དགེ་རྩ་ཕུལ་གྱི་ལ་སྦྱིན་པ་བཏང་ཡོད་དེ་ལ་རྒྱ་དབང་བ་དེ་དགེ་རྩ་སྦྱིན་པ་ཆགས་འགྲོ་རེད། ཧ་གོ་སོང་། ཆོས་ཟེར་དུས་ང་ཚོ་ག་དུས་ཡིན་ན་ནང་པ་སངས་རྒྱས་པའི་ཆོས་ཟེར་དུས་བསམ་བློ་གཏོང་སྟངས་ཀྱི་བསམ་བློ་ཨ་ལོ་རྒྱབ་སྟངས་ཀྱི་སྐོར་ལ་ཡང་སྡིག་པ་ཆགས་ནས། ཨ་ལོ་རྒྱབ་སྟངས་ཀྱི་སྐོར་ལ་ཡང་ཨ་ནི་ཁོ་དགེ་བ་ཆགས་ཏེ་དེ་ནས་དེ་ག་དེ་ཚོ་ང་ཚོ་མགོ་ཚོས་པ་བྱས་ནས་ག་དུས་ཡིན་ན་ཡང་སོ་སོས་ཀྱི་བག་ཡོད་པ་བྱེད་དགོས་དཔེ་གལ་ཆེན་པོ་རེད་ཟེར་ཞུས་པ་ཇི་ལྟར་ང་ཚོ། འཇིག་རྟེན་སྐྱིད་པོ་ལས་སོ་སོས་བཏང་ཉེ་དྲགས་ས་ཁང་པ་མོ་ཊ་ཡག་པོ་ཅིག་གཅིག་རག་སོང་དེ་ལས་ཡག་སོང་དེ་ལས་བརྗོད་མི་ཤེས་དང་སོང་ལ་བྱས་ཙང་། འབུལ་བ་ཤར་བ་ཟེར་ན་ག་རེ་ཟེར་ན་འབྲུ་ཚུར་ལེན་ཚར་ཡས་ཀྱི་སྟོན་ཐོག་གི་ཕུབ་མ་འཇུ་ཡ་ང་ཚོ་ཚང་མ་ཧ་གོ་གོ་ལ་བོད་ཡོང་ངེས་ཡིན་ན་ཡ་ཤར་ཤར་འབྲུ་དེ་ཕར་ལེན་ཚར་སོང་མ་ཅིག་རྩ་དེ་ག་བདུན་གྱི་ཕུབ་མ་ཅིག་ལོག་ཡོད་དེ་ཡང་ཚོ་ཤར་ཟེར་ན་མིན་པའི་ར་ཡ་གལ་ཡོད་རེད་ཡོད་མ་རེད་ལ་རེད། དངོས་གནས་ཟེར་ན་འཇིག་རྟེན་གྱི་བྱ་བ་ག་འདྲ་བྱས་པ་ཡིན་ན་ཨ་ནི། འདི་ཤར་བ་དང་གཅིག་པ་གཅིག་རྐྱང་རེད། སྙིང་པོ་གང་ཡང་ཡོད་མ་རེད་ལབ་པ་རེད། ཡོད་མ་རེད་ལབ་པ་རེད། ད་སྙིང་པོ་འདོན་མི་འདོན་ཤི་སྙིང་པོ་ལ་ཧ་གོ་གི་ད་ང་ཚོ། མི་གཅིག་ལ་གསེར་ཆས་དངུལ་ཆས་གསེར་ཐག་དངུལ་ཐག་ཉི་མ་རིང་སྐྱོབ་པའི་དུག་ལོག་ཕྱི་རྒྱལ་གྱི་དུག་ལོག་བོད་པའི་དུག་ལོག་དཔེ་ཁ་མེད་ཡ་མེད་བརྒྱ་ཕྲག་དེ་འདྲ་ཡོད་ན་ཤི་སྙིང་པོ་ལ་གང་ག་རོ་དགོས་རེད་རོ་ཤི་རེད་གཡུག་ཡས་རེད། ད་གསེར་ཐག་དངུལ་ཐག་བདག་པོ་རྒྱག་དགོས་ཀྱི་རེད། དུག་ལོག་བོད་རྒྱ་གཡུག་བཞག་པ་ད། ད་ང་མེད་ད་ནི་ན་ནིང་གཅིག་པུ་ལ་སྦེལ་ཇམ་ལ་མི་བདུན་བརྒྱད་ཤི་སོང་། མཐོང་འདུག་པ་འདི་གང་ན་ག་རེ་བྱེད་ཀྱི་འདུག་སྙིང་པོ་མི་འདུག་འདི་ལྟ་ན་ཧ་གོ་གི་འདུག་ང་ཚོས། དེ་ཡིན་དུས་ག་ལ་བྱས་ཙང་ཕུན་ཚོགས་སྡེ་བཞི་ཟེར་བའི་ནོར་ལོངས་སྤྱོད་དགོས་རེད། རེད་བ། ནོར་དགོས་རེད། སོ་སོ་གི་པའི་འདོད་པའི་ཡོན་ཏན་དེ་ཚོ་དགོས་ཀྱི་རེད། ཡིན་ན་ཡང་དེ་གཅིག་པུ་ལ་ཡང་དཔེ་མགོ་འཁོར་མ་འདུག་བྱས་ཨ་ནི་དཔེ་ག་དུས་ཡོད་ནང་བཤད་རྒྱུན་དུ་ལ་ཆོས་དང་མཉམ་དུ་བྱེད་དགོས་དེ་ཨ་ནི་དཔེ་གལ་ཆེན་པོ་རེད། བདེ་བ་འདོད་པ་ཡིན་ན་ཨ་ནི་བདེ་བའི་རྒྱུ་ཅིག་སྒྲུབ་དགོས་པ་རེད། ད་ལྟ་ང་ཚོ་ཁ་ཆེ་ཕ་ལུ་གི་ཁ་ཆེ་ཕ་ལུའི་ཉེས་གཏམ་དང་ལ་ཡོད་རེད་བ། དུག་ཤིང་སྡོང་པོས་ཁང་བུ་བརྟན་མདོག་མེད་ཟེར། དུག་ཤིང་སྡོང་པོ་ཚོ་ལ་ང་ཁང་བུ་དགོས་ཟེར་ན་རག་གི་མ་རག་ཟེར་ད། ཁང་བུ་དགོས་ན་ཁང་སྟོང་འགྲམ་ལ་སོང་ཟེར་ཏེ། དེ་སྙིང་པོ་འདུག་དུག་ཤིང་སྡོང་པོས་ཁང་བུ་བརྟན་མདོག་མེད་ཟེར། ཁང་བུ་དགོས་ན་ཁང་སྟོང་འགྲམ་ལ་སོང་ཟེར། ང་རང་ཚོ་འདོད་བདེ་བ་རེད། བདེ་བ་འདོད་ན་བདེ་བའི་རྒྱུ་སྒྲུབ་དགོས་པ་རེད་པ་ང་ཚོ། རྗེ་བཙུན་ཆེན་པོའི་ཞི་བ་ལྷས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལས་མངོན་པར་བྱོལ་ཟེར། ང་སྡུག་བསྔལ་མ་མྱོང་ན་སེམས་དགོས་ཏེ་ཡིན་ནའི་སྡུག་བསྔལ་གྱི་པའི་རྒྱུ་ལས་པའི་ཁོ་ན་པའི་སྐུ་ལ་དེབ་བསྒྱུར་འདུག་ཡོད་རེད་ཟེར་བ། བདེ་བ་འདོད་ཀྱང་གཏུམ་པས་རང་གི་བདེ་བ་དགྲ་དང་སྦྱར་ཟེར། འདོད་ཀྱི་བདེ་བ་འདོད་དགོས་པས་སོ་སོ་གི་བདེ་བ་སྒྲུབ་ཡས་ཀྱི་གོ་སྐབས་དང་ཡང་བདེ་བའི་གི་རྒྱུ་ལ་ཡང་དགེ་བ་ཕྲ་ལ་ཕྲན་བུ་བསགས་ཤོར་ན་དེ་ཨ་ནི་པའི་མ་རིག་པའི་དབང་གིས་ཨ་ནི་ཆགས་སོགས་ཉོན་མོངས་ཀྱི་པའི་དགྲ་གང་ཐོག་ཅིག་མེད་པ་བཟོས་བཞག་དགོས་ཟེར། དཔེར་ན་ང་ཚོ་ཁོང་ཁྲོ་སྐད་ཅིག་གཅིག་གིས་ཨ་ནི་དགེ་བ་བསྐལ་པ་བརྒྱ་བསགས་པའི་དགེ་བ་དེ་འཇོམས་པ་རེད་ཟེར་བ་རེད། འདི་ཡིན་པའི་བྱས་ཙང་ཨ་ནི་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལས་མངོན་པར་བྱོལ། བདེ་བ་འདོད་ཀྱང་གཏུམ་པས་རང་གི་བདེ་བ་དགྲ་དང་འཇོམས་ཞེས་ནས་འདུག་ཟེར་གྱི་ཡོད་དེ་ཙང་ད་འདི་ཚོ་ཚིག་དེ་ཚོ་ཚུར་བློ་ལ་ཟིན་ནས་ཨ་ནི་སོ་སོའི་ཚིག་ལ་བལྟས་ཏེ་བསམ་དང་སེམས་གཏད་དེ་བསྒྱུར་བཅོས་ཐེབས་ན་ཡག་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་དང་ཆོས་ཟེར་དེ་ག་རེ་རེད། ཆོས་ཀྱི་དོན་དེ་བཅོས་པའི་དོན་རེད། ག་རེ་བཅོས་ཡོད་ན་སོ་སོ་སེམས་སྡུག་ཅག་ཚུར་བཟང་པོ་ཚུར་བཅོས་དགོས་རེད། དེ་ཡོང་གི་འདུག་ན་ཨ་ནི་ཆོས་ཆགས་པ་རེད། འདི་རེད་ཀྱི་མི་འདུག་ན་མ་ཎི་འདོན་ན་ག་རེ་བྱུང་ཆོས་མ་རེད། དགེ་བ་ཡིན་ཆོག་གི་རེད། ཕྱག་འཚལ་ན་ག་རེ་བྱས་ན་དགེ་བ་ཡིན་ཆོག་གི་རེད། ཆོས་མ་རེད། སེམས་འགྱུར་བ་བཏང་ཡས་ཀྱི་འདི་ལ་ཡ་གཅིག་གི་ཆ་རྐྱེན་ལ་འགྲོ་གི་མི་འདུག་ན་སེམས་སྡུག་པ་ཚུར་བཟང་པོ་བཏང་ཡས། འདི་ལ་ཡ། རིན་པོ་ཆེ། རིན་པོ་ཆེ་གདམ་རྒྱག་རོགས་གནང་ཟེར་ནས། ལགས་སོ། དེ་མེད་ན་ཨ་ནི་ག་རེ་རེད། ཆོས་ཆགས་ཐུབ་ཀྱི་མ་རེད་ཟེར་ནས་རྒྱལ་བ་ག་དུས་ནས་གསུངས་ད། དེ་ཡིན་དུས་ག་ལ་ཨོ་ཆོས་ཟེར་ག་དུས་ནས་འདོན་གཅིག་པུ་དེ་མེད་ད་ཟེར། སེམས་པ་བཟང་པོ་བྱས་དེ་ཡིན་ད་བསམ། ག་དུས་ཡིན་ན་དེ་རྒྱལ་བ་རིན་པོ་ཆེ་རང་གིས་བཀའ་གནང་གི་འདུག། ཆོས་ཞེས་པའི་ཚིག་ཁོ་རང་གོ་དོན་འདི་རེད་འདུག་སྐུ་མདུན་བཀའ་གནང་དུ་སྐྱབས་སུ་མཆི་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་སོ་སོའི་སེམས་ལ་ཉར་ཐུབ་ན་སེམས་ཏིས་དགོས་རྒྱུ་དང་བླ་མའི་བྱིན་རླབས་ཟེར་ན་དེ་རེད་ཅེས་ཞུ་གི་ཐུགས་རྗེ་གནང་།